རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་28་དང་། ཕྱི་ལོ་2024་ལོའི་ཟླ་བ་3་པའི་ཚེས་8་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་རྒྱ་གར་བ་སྐུ་ཞབས་ཀེ་ལཱཤ་སཱ་ཐི་ཡར་ཏི་ལགས་དང་ཨ་རི་བ་ལྕམ་སྐུ་ཇོ་ཌི་ཝི་ལི་ཡམ་སི་ལགས་དང་ནང་བཞིན་བྷ་ར་ཟིལ་རྒྱལ་ཁབ་ཀྱི་ཁྲིམས་དཔོན་བགྲེས་པ་སྐུ་ཞབས་ལེའུ་ལིའོ་བེན་ཏིས་ཀོ་རི་ཡ་ལགས་བཅས་ལ་མཇལ་ཁ་བསྩལ་ཡོད་པ་རེད། མཇལ་མོལ་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་སྟེང་བྱམས་སྙིང་རྗེ་གལ་གནད་སྐོར་དང་། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་གལ་སྐོར་ལ་བཀའ་སློབ་སྩལ་འདུག་ད་ག་ནང་བཞིན་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དགེ་ལྡན་ཆོས་གླིང་གི་དགེ་བཤེས་མ་གཉིས་དང་མོན་གྷོ་བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་བཞི། ད་ག་ནང་བཞིན་བལ་ཡུལ་ཀོ་པང་བཀའ་ཆོས་དགའ་འཁྱིལ་གླིང་གི་དགེ་བཤེས་མ་བཞི་བཅས་སྐབས་ལྔ་པའི་དགེ་བཤེས་མ་10་ལ་མཇལ་ཁ་བསྩལ་ཡོད་པ་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་གཞི་ལྟར་ཆོས་བརྒྱུད་རིས་མེད་ཀྱི་བོད་པའི་བཙུན་དགོན་ཁག་གི་བཙུན་མ་རྣམས་ལ་དགེ་བཤེས་མའི་ཕྱག་འཁྱེར་འབུལ་རྒྱུ་ལམ་སྲོལ་གཏན་འབེབས་ཀྱིས་ཕྱི་ལོ་2016་ལོ་ནས་བཟུང་ད་བར་དགེ་བཤེས་མ་ཁྱོན་60་བྱུང་ཡོད་པ་དང་། དེའི་ཁོངས་ནས་སྐབས་དང་པོར་དགེ་བཤེས་མ་20་དང་སྐབས་གཉིས་པར་དགེ་བཤེས་མ་དྲུག་སྐབས་གསུམ་པར་དགེ་བཤེས་མ་10། སྐབས་བཞི་པར་དགེ་བཤེས་མ་བདུན། སྐབས་ལྔ་པར་དགེ་བཤེས་མ་10། སྐབས་དྲུག་པར་དགེ་བཤེས་མ་བདུན་བཅས་སློབ་མཐར་སོན་ཐུབ་པ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་3་པའི་ཚེས་8་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་སྲི་ཞུ་ལས་བྱེད་རྣམ་པ་ལྷན་འཛོམས་ཀྱིས་གཞུང་འབྲེལ་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་སྔ་ཕྱི་ལོ་1989་ལོའི་ཟླ་བ་3་པའི་ཚེས་8་ཉིན་བོད་ནང་ཞི་བའི་རྔམ་སྟོན་བྱུང་རྗེས་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་དྲག་པོའི་ཁྲིམས་གཞིས་བསྡམས་ཏེ་བོད་མིའི་ཐོག་ལ་མི་སྤྱོད་ལས་འདས་པའི་བཙན་གནོན་གྱིས་བོད་མི་མང་པོ་དམར་གསོད་བཏང་བ་སོགས་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་དཀའ་སྡུག་ཚད་མེད་བྱུང་བའི་དུས་ཚིགས་འདི་རྗེས་དྲན་ཞུ་ཆེད་དང་། དུས་མིན་རྐྱེན་ལམ་དུ་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་བློས་གཏོང་ལ་བཀའ་དྲིན་རྗེས་དྲན་མཚོན་ཆེད། ད་ག་ནང་བཞིན་ད་ལྟ་བོད་ཁམས་སྡེ་དགེ་ཁུལ་དུ་གནས་སྡོད་བོད་མི་མང་དག་ཅིག་ལ་རྒྱ་ནག་གི་བཙོན་འོག་ཏུ་མྱངས་དང་མྱོང་བཞིན་ཡོད་པ་བཅས་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་ཆེད་གཞུང་འབྲེལ་གསུམ་བརྒྱད་མཆོད་འབུལ་སྨོན་ལམ་བསྐྱངས་དང་སྐྱོང་བཞིན་ཡོད་པ་གསུངས་ཡོད་པ་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཁམས་སྡེ་དགེ་ཁུལ་ལ་ཡང་ད་ལྟ་ད་ཆུ་ཚོད་13་ཞིག་འབྲི་ཆུ་སྟོད་ལ་ཡང་ཆུ་ཚོད་13་གྱི་ནང་ལོགས་ནས་ད་ཆུ་ཚོད་8་5་གི་རིང་ནང་ལོགས་ལ་ཡང་ད་རྒྱབ་ཡག་གི་འདུག་ཕྱིན་འགོ་བཙུགས་བྱས། མི་མང་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་ཡ་དང་། མི་མང་གི་ངོས་ནས་འཚེ་བ་མེད་པའི་གི་ཐོག་ནས་དཔེ་ཞི་འཇམ་པོའི་ཐོག་ནས་འབོད་སྐུལ་ཞུ་གི་ཡོད་རེད་དེ། ད་དུང་མི་མང་གི་མངོན་འདོད་ལ་ཡང་བསམ་ཤེས་མེད་པའི་ཐོག་ནས་ཅིག་འཛིན་བཟུང་བྱེད་ཡ་རེད། བཙོན་འཇུག་བྱེད་ཡ་རེད། དེ་འདྲའི་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་དུས་ད་ལྟ་ད་ཁམས་སྡེ་དགེ་ངོས་ལ་རེད། འཇོ་མདའ་ངོས་ལ་ཡང་མི་མང་མང་པོ་ཅིག་སྡུག་བསྔལ་མང་པོ་ཅིག་གིས་མནར་བསྡད་པའི་གི་དུས་ཚོད་འདི་ལས་ང་ཚོའི་གི་གདུང་སེམས་མཉམ་སྐྱེད་མཚོན་ཡག་གི་མཆོད་འབུལ་སྨོན་ལམ་དེ་ཡང་ཆགས་ཀྱི་ཡོད་ཞུ་ཡ་ཡིན། ལྷག་པར་དུ་ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་བཀའ་ཤག་ནས་བོད་ཁམས་སྡེ་དགེ་ཁུལ་དུ་ཞི་བའི་ངོ་རྒོལ་གནང་མཁན་བོད་མི་སྟེང་ལ་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱས་དང་བྱེད་མུས་ལ་སྐྱོན་བརྗོད་ཤུགས་ཆེ་གནང་བ་དང་འབྲེལ། གང་བྱུང་འཇུ་བཟུང་དང་བཙན་ཁྲིད་བྱས་པའི་བོད་མི་ཞི་རྒོལ་བའི་བདེ་འཇགས་ལ་བློ་འཚབ་སྟོན་པའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་རང་དབང་རྡོག་རོལ་བཏང་སྟེ་ཞི་བའི་ངོ་རྒོལ་གནང་མཁན་རྣམས་ལ་དྲག་གནོན་བྱེད་བཞིན་པ་དེ་ངོས་ལེན་རྩ་བ་ནས་གནང་ཐབས་མེད་སྐོར་གསུངས་པ་མ་ཟད། རྒྱ་ནག་གཞུང་ངོས་ནས་བོད་མི་ཁོང་རྣམ་པ་གང་མྱུར་གློད་གྲོལ་དགོས་པའི་སྐུལ་འདེད་བཏང་གནང་སོང་། ཁོར་ཡུག་ལ་གནོད་སྐྱོན་ག་ཚོད་འགྲོ་གི་ཡོད་པའི་དོ་སྣང་སྤུ་ཙམ་ཞིག་མེད་པ་དང་། ལྷག་པར་དུ་ས་གནས་མི་མང་གི་ཅིག་མངོན་འདོད་ག་རེ་ཡིན་མིན་དང་དེ་ཚོ་ལ་ལྟ་ཞིབ་བྱེད་ཡ་ཕར་བཞག་ནས་ད་དུང་གཉའ་གནོན་བཤུ་གཞོག་རང་གི་ཐོག་ནས་ལས་ཀ་བྱས་བསྡད་དེ་གིས་བོད་པའི་གི་ཐོབ་ཐང་དང་དེ་ཚོ་ལ་རྡོག་རོལ་རྩིས་མེད་བཏང་བ་ལ་ངོས་འཛིན་བྱེད་ཡ། འཛམ་བུ་གླིང་གི་རྒྱལ་སྤྱིའི་གི་ཁོར་ཡུག་ཚན་རིག་པ་ཚོས་ཀྱི་ཆུ་མཛོད་ཆེན་པོ་དེ་འདྲ་བརྒྱབ་པ་ཡིན་ན་གནོད་སྐྱོན་ག་ག་ཚོད་འགྲོ་གི་ཡོད་མེད་དེ་ཚོའི་གི་སྙན་ཐོ་དང་ཅིག་ཉམས་ཞིབ་ཀྱི་གྲུབ་འབྲས་དེ་གའི་དེ་ལས་དཔེ་རྩིས་མེད་བཏང་བྱས། ད་ལྟའི་གི་མི་ཁ་ཤས་ཅིག་དང་ཚོང་པ་ཁ་ཤས་ཅིག་གི་ཁེ་ཕན་གྱི་ཆེད་དུ་བོད་ཀྱི་ཁོར་ཡུག་གནོད་སྐྱོན་གཏོང་ཡ་བཏང་ཡ་དང་མི་མང་ལ་སྡུག་པོ་བཏང་ཡ་དེ་གའི་དེ། ད་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མཁྱེན་དགོས་ཡ་ཅིག་མཁྱེན་དགོས་ཡ་གི་གནས་སྟངས་ཅིག་དང་མཁྱེན་པའི་ཐོག་ནས་འདི་ལ་ཡ་ཅིག་མཚམས་འཇོག་ཡོང་ཡ་ལ་ཡ་རོགས་པ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་འབད་བརྩོན་ཞུ་གི་རེད། དེ་སྒྲིག་འཛུགས་ངོ་བོ་ཐོག་ནས་གཞུང་དང་གཞུང་དེ་ཚོ་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ང་ཚོ་བྱེད་བསྡད་ཀྱི་རེད། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ ཆུ་མཛོད་འདི་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་མཁན་མང་པོ་བྱུང་ཤག་ལེགས་གསོལ་བསྔགས་བརྗོད་ཞུ་ཡ་ཡིན། དེ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སོ་སོ་སོའི་གི་ལས་ཀ་བྱེད་སྟངས་ཚོ་འདུག་ཕྱིན་བྱས་པ་ཡིན་ན། ཨ་ནི་གཞུང་དང་གཞུང་ཁོངས་མ་ཡིན་པའི་གི་ལས་ཀ་ཚོ་ནུས་པ་མཉམ་སྤུངས་ཡོང་ཡ་གི་གནས་སྟངས་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་ཡིན་ནའི་ད་འདིའི་སྐོར་ཐུགས་སྣང་གནང་རོགས་བྱེད། ད་ལྟ་འདི་དཀའ་ངལ་འདི་གཅིག་པུ་ཚད་ཀྱི་མ་རེད། ད་དུང་ཡིན་ནའི་མ་འོངས་པ་ད་ཆུ་མཛོད་ཆེ་ཡ་དེ་འདྲ་རྒྱབ་ཡ་གི་འཆར་གཞི་མང་པོ་ཞིག་ཡོད་པ་སོང་ཙང་། དེ་ཚོ་ཕྲན་ཁ་ཚང་མ་ལོག་ལ་ཡ་ཨ་ནི་ཅིག་མི་ཡོང་ཡ་གི་ད་ཅིག་ག་རེ་ཟེར་དགོས་རེད། གོ་རྟོགས་སྤེལ་བ་ཙམ་དུ་མ་ཡིན་པའི་གི་རྒྱ་ནག་སྒང་གཞུང་སྒང་ལ་ཤུགས་སྣོན་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ནས་ད་དེ་འདྲ་ཅིག་ཞུ་ཡ་འདོད་པ་བྱུང་སོང་། ད་རིང་རེས་གཟའ་པ་སངས་ཉིན་འཇར་མ་ནི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་བྷྲན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་འཇར་མ་ནི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཀལ་བྷྲན་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མ་ནི་ཡན་ལག་འགན་འཛིན་སྐུ་ཞབས་ཁའི་མུ་ལར་ལགས། ད་ག་ནང་བཞིན་སྐུ་མགྲོན་རྣམ་གཉིས་དང་ལྷན་བཅར་ཡོད་པའི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་བཅས་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་སྤྱི་འཐུས་རྒྱུན་ལས་རྣམ་པ། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བཅས་དང་མཇལ་འཕྲད་གནང་ཡོད་པ་རེད། ཡང་ད་རིང་སྤྱི་ཟླ་3་པའི་ཚེས་8་ཉིན་མོ་འདི་བཞིན་རྒྱལ་སྤྱིའི་བུད་མེད་ཉིན་མོ་དང་བསྟུན། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་ལ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩིའི་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་ཉིན་མོ་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ཨི་ཤི་ཀ་ཝ་ཨ་ཀི་མ་ས་མཆོག་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་ལ་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉེ་ལམ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་དུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐོར་དང་འབྲེལ། ཚོགས་ཆེན་འདིའི་ཐོག་ལ་སྤེལ་བའི་བསྒྲགས་གཏམ་དང་མ་འོངས་ལས་དོན་གནང་ཕྱོགས་ཀྱི་འཆར་གཞི་བདུན་གཏན་འབེབས་གནང་བ་ཁག་འགྲེལ་བརྗོད་གནང་བ་མ་ཟད། འཆར་གཞི་དེ་དག་ལག་བསྟར་ཡོང་བར་གྲོས་ཚོགས་འཐུས་མི་རྣམ་པའི་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་གིས་མུ་མཐུད་བོད་ཀྱི་ཆོས་ཕྱོགས་ཀྱི་གནང་སྒོ་ཁག་ལ་ཐེ་གཏོགས་བྱེད་བཞིན་པའི་སྐོར་དང་འབྲེལ། རྒྱལ་བའི་ཡང་སྲིད་ཀྱི་གནད་དོན་ལ་ཐེ་བྱུས་དང་། བོད་ཕྲུག་རྣམས་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་དབང་གིས་སློབ་འཇུག་བྱས་པའི་གནད་དོན་ཁག་གི་སྐོར་ལ་གསལ་སྤྲོད་དང་དེ་འབྲེལ་སྙན་ཐོ་ཁག་འབུལ་ལམ་ཞུས་འདུག། ལྷག་པར་དུ་སྐུ་ཚབ་དོན་གཅོད་ཀྱིས་རྒྱ་ནག་གཞུང་གིས་བོད་ཁམས་སྡེ་དགེ་ཁུལ་དུ་ཆུ་མཛོད་གསར་རྒྱག་གི་ལས་གཞིའི་ཆེད་བཙན་དབང་གིས་དགོན་པ་གཏོར་བཤིག་དང་གྲོང་སྡེ་གནས་སྤོ་བྱེད་བཞིན་ཡོད་པར། ས་གནས་བོད་མི་རྣམས་ནས་ཞི་བའི་ངོ་རྒོལ་གནང་བར་རྒྱ་ནག་གཞུང་གིས་བོད་མི་མང་དག་ཅིག་འཛིན་བཟུང་བྱས་ཡོད་པའི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་བར། སྐུ་ཞབས་ཨི་ཤི་ཀ་ཝ་ཨ་ཀི་མི་ས་མཆོག་གིས་གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་སྐོར་གསུངས་པ་དང་འབྲེལ། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐོག་ལ་གཏན་འབེབས་གནང་བའི་འཆར་གཞི་ལག་བསྟར་ཁག་འཐུས་ཚང་ཡོང་སླད་རམ་འདེགས་གང་ལེགས་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།